ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། མ་མཇལ་ཡུན་རིང་ནས་གུ་རུ་རིན་པོ་ཆེ་ཁྱེད་རང་ཚོ་མཉམ་དུ་གླེང་མོལ་གྱི་ལེ་ཚན་ཅིག་དང་ཁྱེད་རང་ཚོའི་བར་གྱི་བྲིས་གནང་རྒྱུ་གི་མཆན་དེ་ཚོ་ཡིན་པས་ན་ལན་རྒྱག་ཡ་རག་མ་སོང་ང་། ཡག་པོ་བྱས་ནས་དེ་རིང་གི་རེས་གཟའ་ཉི་མའི་དགོང་མོའི་བརྙན་ཐུང་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་མཉམ་དུ་ནས་ཁྱེད་རང་ཚོ་བར་བྲིས་གནང་རྒྱུ་མཆན་འདི་བྱས་ནས་ཁྱེད་རང་ཚོ་མཉམ་དུ་གླེང་མོལ་བྱས་ཡིན་ད། དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་དང་པོ་དེ་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། ཁ་སང་རེས་གཟའ་པ་སངས་དེ་ཡིན་པས་ན་ང་ཚོ་ལས་ཁུངས་ནས་དེ་ཁྲིད་སོང་བ། ག་རེ་ཟ། སྤྲོ་སྐྱིད་ཁང་ལབ་རེད་པ། ད་རི་སོར་ཊི་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན། ཨ་ནི་ད་སྐྱིད་པོ་བཏང་ས་ལབ་རེད་པ། ཕ་གིའི་མེང་གོ་མིས་ལབ་ཞུ་འདུག་མིང་དེ་ཡིན་པས་ན་སྦེང་ལོར་གྱི་ད་ལྟ་ས་ཆ་དེ་བ་ན་ཀ་ཊ་རུ་འདུག་ད་ལྟ་ཡང་སྦེང་ལོར་ནང་བཞུགས་མཁན་གྱི་གྲོགས་པོ་གྲོགས་མོ་དེ་ཚོ་ཡིན་པས་ན་ཡང་དེ་བ་ལ་དེ་ཡིན་པས་ན་ད་ནི་ཡང་ས་ཆ་དེ་ག་པར་ཞུས་ན་བསམ་གནང་གི་རེད་པ། ད་སྤྱིར་བཏང་ད་ང་ཚོ་གུ་གལ་ཡོད་རེད། གུ་གལ་ནང་བྲིས་གནང་བ་ཡིན་ན་ཚང་མ་མཁྱེན་གྱི་རེད་པ། ཨ་ནི་དེ་ཞུ་ཞེས། ཨ་ནི་ཁ་སང་གི་ཕ་གིའི་ཕྱིན་སྐྱོད་ཀྱི་དང་པོ་མྱོང་ཚོར་དེ་དང་དེ་ནང་བཞིན་གྱི་དྲི་བ་དྲིས་ལན། དྲི་བ་ལན་བ་ལ་ཡི་གེ་ཁ་ཤས་བྲིས་གནང་ཤག་ངས་འདི་ཀློག་ཕྱིན་ད། ཨ་ནི་དང་པོ་བསྟན་འཛིན་སོ་པ་དོལ་པོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། བལྟས་ཚར་ཡིན་ད། ཧ་ཅང་ཡག་པོ་འདུག་ཟེར། ཨ་ནི་ཁོ་རང་གིས་བརྙན་ཐུང་གཟིགས་པ་ཡིན་གསུངས་པས། ཡག་པོ་འདུག་གསུངས་པས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་དེ་ནས་བརྙན་འདི་དཔེ་ཡག་པོ་འདུག་ཟེར། བློ་བསྟན་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། བརྙན་ཐུང་འདི་ཡག་པོ་འདུག་གསུངས་པས། ཐུགས་རྗེ་ཆེ། ཨ་ནི་ངས་ཉིན་འགའ་ཞོགས་ཀས་ལས་ཁུངས་སླེབས་ནས་ཅིག་འགོ་ར་བཙུགས་བྱས་ནས་མར་བྱས་ལོ་ལོ་ཆུ་ཆ་ཆ་བོ་དོ་ཅིག་བརྒྱབ་སྟེ་ཕྱིན་པ། འོ་འདི་ཨ་ནི་བ་ལ་བརྙན་ཐུང་འདི་སྒྲིག་དུས་ཙམ་པ་ཡིན་པས་ན། ཨ་མོ་སྐར་མ་45་སུ་འདུག་ཁོ་རང་ཚོ་གཏུབ་གཏུབ་བྱས་མཐའ་མའི་ཐག་གཅོད་དེ་ཁྱེད་རང་ཚོ་གཟིགས་ཡས་ཀྱི་སྐར་མ་12་རེ་15་རེ་ཡོད་རྒྱུ་དེ་འོ་འདི་རེད། ཨ་ནི་བརྙན་ཐུང་ཁ་ཤས་ཅིག་གིས་ཡག་པོ་འདུག་གསུངས་ཀྱི། བརྙན་ཐུང་འདི་ལྟད་མོ་ཆེན་པོ་འདུག་གསུངས་ཀྱི། ཐུགས་རྗེ་གནང་། ཨ་ནི་དེ་ནས་ཚང་རྡོ་རྗེ་རྒྱལ་པོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཁྱོད་ངས་དེ་བཞག་ཡོད། མཆན་ཚང་མ་ལོ། ཨ་ནི་ཁྱེད་རང་གི་ལས་རོགས་མཉམ་དུ་ཧྥ་རེང་ལི་ཊོག་ལབ་ན་འཆམ་མདོག་ཁ་པོ་བྱས་སྐད་ཆ་མ་བཤད་པའི་རྒྱུ་མཚན་ག་རེ་ཡིན་པ་གསུང་གི། ཁོང་གིས་ཚང་རྡོ་རྗེ་རྒྱལ་པོ་ལགས་ཀྱིས། ཁ་སང་ཁྱེད་རང་ཚོས་གཟིགས་རྒྱུ་བརྙན་ཐུང་འདི་བས་ན་ད་ལྟ་ཉི་མ་གཅིག་ལ་ད་ང་ཚོ་ཕ་གི་ལ་བསྡད་རྒྱུ་ལས་ཁུངས་ཆུ་ཚོད་8་པ་ནས་སླེབས་རྒྱུ་8་ཕྱེད་ཀ་ནས་བྱས། ཨ་ནི་དགོང་དག་ཆུ་ཚོད་6་པ་ཙམ་དུ་གི་དུས་ཚོད་འདི་ནང་གི་སྐར་མ་12་ཀྱི་བརྙན་ཐུང་། སྐར་མ་15་ཞིག་གི་བརྙན་ཐུང་འདི་ནང་ཡིན་པས་ན་ཁྱེད་རང་གཟིགས་རྒྱུ་དེ་མིན་ཉི་མ་གཅིག་གི་ཏིལ་འབྲུ་ཙམ་ཆུང་ཆུང་ཅིག་རེད་པ། ཆ་ཤས་ཅིག་རེད་པ། ཡིན་ནའི་ལས་ཨ་ནི་ཉི་མ་གང་ཚང་ང་རྦད་དེ་ལས་རོགས་བུ་དང་བུ་མོ་ཚང་མ་མཉམ་དུ་སྐད་བཤད་བྱས་རྦད་དེ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་ང་། ང་ནམ་རྒྱུན་མི་ཁ་མང་པོ་འདྲ་རེད་པ། མི་ཐུག་པ་ཡིན་ན་སྐད་ཆ་མ་བཤད་བྱས་འདི་བསྡད་དེ་དེ་ག་བ་ག་བ་ཡོང་གི་མ་རེད་པ། བྱས་ཙང་ནི་ཁ་སང་གི་བརྙན་ཐུང་འདི་ནང་ཡིན་པས་ན་ངས་ཁོ་རང་ཚོ་ད་ལས་རོགས་ལབ་དགོས་ར། ལས་རོགས་དེ་བརྙན་ཐུང་མ་བརྒྱབ་པའི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། གཅིག་ནས་ཡིན་པས་ན་ད་ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོ་དུས་ཙམ་པ་ཡིན་པས་ན་དང་པོ་ད་སོ་སོའི་ཕ་མ་སྤུན་ཀྱག་ཡིན་པས་ན་རེད། སོ་སོའི་རོགས་པ་འདྲ་ཡིན་པས་ན་ལ་དང་པོ་སྐད་ཆ་དྲི་བ་རེད་པ། འོ་བརྙན་ཐུང་འདི་བརྒྱབ་ན་འགྲིག་རེད་པས་ཟེར་བ། ཨ་ནི་ཁྱེད་རང་ཡུ་ཊུབ་ནང་བླུགས་ན་འགྲིག་རེད་པས། ཨ་ནི་མི་མང་པོ་ཅིག་མི་ཁ་ཤས་ཅིག་དེ་འདུག་ག་སོ་སོ་འདོད་མི་འདུག་ག་ཡང་སོ་སོ་ཡུ་ཊུབ་ནང་ཐོན་ཡ་དང་འདྲ། པར་སོ་ནལ་ལའིཕ་ལབ་རེད་པ། སོ་སོའི་པ་རའི་ཝེ་སི་ལབ་རེད་པ། སོ་སོའི་སྒེར་གྱི་ནི་སོ་སོའི་འཚོ་བ་དེ་ལ་གུས་ཞབས་དང་བཅས་པའི་ངས་བརྙན་ཐུང་བརྒྱབ་མེད་པ། ནས་ང་ཚོ་ལས་རོགས་ལབ་རེད་པ། ལས་རོགས་མང་དག་ར་ཆོས་བྱས་གཅིག་གཅིག་གཅིག་སྐད་ཆ་དྲིས་འགྲིག་མ་རེད་པ། བྱས་ཙང་ངས་སྔོན་མ་གི་ག་རེ་ཉམས་མྱོང་དང་བཅས་པའི་གལ་སྲིད་སོ་སོའི་བརྙན་ཐུང་ར་ཞིག་བརྒྱབ་རྗེས་ལ་ཡུ་ཊུབ་ནང་བླུགས། ཡུ་ཊུབ་ནང་བླུགས་ཚར་སོང་ཡང་རྙོག་དྲ་བཤད་མཁན་མང་པོ་ཞིག་ཞུ་འདུག་སྔོན་མ་དེ་བ་ལས་ང་དཀའ་ངལ་འདི་འཕྲད་མྱོང་ཡོད་པ། བྱས་ཙང་ངས་གལ་སྲིད་བརྙན་ཐུང་བརྒྱབ་འདོད་ཡིན་པ་ན་མང་ཆེ་ཅིག་ཁོང་ཚོ་མེད་པ། ཨ་ནི་ཕ་གི་ནང་སླེབས་དུས་ང་ཚོའི་ལས་ཁུངས་གཅིག་པུ་མ་རེད་ཤག་ལས་ཁུངས་གཞན་པ་ནས་མང་པོ་སླེབས་འདུག་ག་ཁྱེད་རང་ཚོ་གཟིགས་རྒྱུ་རྒྱ་གར་དེ་ཚོ་མང་ཆེ་ཅིག་དེ་རིགས་ག་རེ་ལས་ཁུངས་གཞན་པ་གི་མི་རེད་པ། བྱས་ཙང་ང་ཚོ་ལས་རོགས་གཅིག་པ་ཡོད་རེད་པ། ད་དེ་ཚོ་ཡིན་པས་ན་ངས་བརྙན་ཐུང་ནང་མ་ཐེབས་པ་གང་མགྱོགས་གང་གཟབ་གཟབ་བྱེད་ག་བྱས་པ། དམིགས་བསལ་གྱི་བུ་མོ་དེ་ཚོ་ཡིན་པས་ན་ཡང་རྗེས་ལ་རྙོག་དྲ་མང་པོ་ཞིག་ལྷག་འདུག་ག་བྱས་ཙང་ཡང་རྙོག་དྲ་དེ་ཚོ་ཡིན་པས་ན་གོ་ཁ་ཁྱི་ར་དཀའ་ལས་ཞུ་འདུག་སྔོན་མ་དེ་བ་ཡོད་པ། ཨོ་ང་བརྙན་ཐུང་ནང་ཐེབས་ཤག་ང་གཏུབ་རོགས་བྱེད། ཨོ་ང་བརྙན་ཐུང་ནང་ཐེབས་ཤག་ག་རེ་ཅིག་བྱེད་རོགས་བྱེད་ན་ང་དེ་བརྙན་ཐུང་དེ་མེད་བཟོ་རོགས་བྱེད་ཟེར། ད་འདྲ་ནས་ངས་དཀའ་ལས་རྒྱབ་རྒྱབ་རྒྱབ་བརྙན་ཐུང་དེ་ཡུ་ཊུབ་ནང་བླུགས། ཡང་དེ་འདྲའི་ལབ་མཁན་རག་པ་ཡིན་ན་ཡང་ང་ནི་རྦད་དེ་བུ་ཚུ་ལབ་རེད། ལྕགས་སྲིན་པོ་མཐོང་གི་འདུག་འོང་དེ་ནི་འོང་དེ་བྱས་ནས་ངས་བརྙན་ཐུང་དེ་ཁ་སང་གི་བརྙན་ཐུང་དེ་ནང་ང་ཚོའི་ལས་ཀ་བྱེད་སའི་བུ་དང་བུ་མོ་སུ་ཡིན་པ་ཡིན་ན་ལས་འོང་འདི་མ་ཐེབས་ཡས་ཀྱི་ཐབས་ཤེས་བཏང་ཡོད་པ། ཁོང་ཚོ་བརྒྱབ་མེད་པ་བྱས་ཙང་འོང་འདི་འདྲ་རེད། འདི་མིན་པ་བྱས་ང་ཚོ་ཡིན་པ་ཡིན་ན་བརྙན་ཐུང་ནང་མ་གཟིགས་རྒྱུ་གི་འཚོ་བ་བྱུང་མ་རེད་པས། ཆུ་ཚོད་6་7་ཞིག་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཚང་མ་ལོ་ཧ་ཧུ་བྱས་མཉམ་དུ་བསྡད་པ། རྩེད་མོ་རྩེ་ཡིན་པ་ཡིན་ན་རེད། གྲུ་གཟིངས་ནང་ང་འགྲོ་ཡིན་པ་ཡིན་ན་རེད། ཨ་ནི་ཞོགས་ཀས་ཁ་ལག་ཟ་དུས་ཡིན་པ་ཡིན་ན་རེད། ཁ་ལག་བཟས་ཚར། ང་ཚོ་མཉམ་དུ་ཁ་ལག་བཟས། དེ་ནས་ཨ་ནི་ཁོང་ཚོ་བཟས་ཚར་སོང་ཕར་ཕྱིན་སོང་། ཨ་ནི་དེ་ནས་ང་དུས་ཚོད་སྟོང་པ་དེ་ན་ཁོང་ཚོ་མེད་སྐྱོ་ན་དེ་རྒྱ་གར་བྱས་པ་འོང་དེ་རེད། ཉིན་གུང་ཁ་ལག་ཟ་དུས་ཡིན་པའི་ནས་རེད། ཕ་གི་ཆར་པ་བཏང་སོང་། ཆར་པ་བཏང་དུས་ཙམ་པ་ཨ་ནི་ཕྱི་ལོགས་ལ་བསྡད་ས་མི་འདུག་ག་ཨ་ནི་གྲུ་གཟིངས་བཏང་དུས་རློན་རྐྱང་ཆགས་སོང་། བྱས་ཙང་ཨ་ནི་ཕ་གི་དེ་ཡར་ལངས་བྱས་ཁ་ལག་ར་ཟ་བྱས། ཨ་ནི་ནས་བརྙན་ཐུང་བརྒྱབ་ཚར་བ་དང་ཡང་རྒྱ་གར་མཉམ་དུ་སྐད་ཆ་བཤད་ཀྱི་བྱས་ཁ་ལག་ར་ཟ་བྱས་འབྲས་ཏ་ལི་ཟས་པ། འབྲས་ཏ་ལི་ཞིམ་པོ་བྱུང་སོང་། ནས་ཇ་འཐུང་དུས་ཡིན་པ་ནས་ང་ཚོ་རྒྱ་གར་གྲོགས་མོ་དེ་ཚོ། གྲོགས་མོ་ལབ་དགོས་རེད་ད། རྒྱ་གར་བུ་མོ་དེ་ཚོ་མཉམ་དུ་ཁ་ལག་ཟས་ཞིབ་ཞིབ་པར་ར་ཞིག་བརྒྱབ་འདི་བཞག་བྱས་པ་འོང་འདུག་ཟེར། ཨ་ནི་འདིར་ཤ་ཁྱོན་ཡོངས་ཀྱི་ཉིན་མོ་དེ་ཡིན་པ་ན་ཧ་ཅང་སྐྱིད་པོ་བྱུང་སོང་བ། ཡིན་ནའི་ལས་ཁ་སང་ཉིན་མོ་དེ་ཡིན་པ་ན་འཚང་ཁ་ཚ་ཐག་ཆོད་ཤག་ལས་ཁུངས་མང་པོ་ཞེ་དྲག་སླེབས་འདུག་ག་ལས་ཁུངས་གཞན་པ་འདྲ་མང་པོ་ཞེ་དྲག་སླེབས་འདུག་ག་ས་ཆ་ཆུང་ཆུང་བྱས། མི་མང་དག་ར་ཆོད་བྱས། རྩེད་མོ་ཅིག་རྩེ་ཡིན་པ་ན་རྦད་དེ་ཆུ་ཚོད་གྲུ་གཟིངས་བཏང་ཡ་ལ་ཆུ་ཚོད་ཕྱེད་ཀ་ཙམ་སྒུག་དགོས་ཁེལ་སོང་། དམིགས་བསལ་གྱི་ཆུ་འཐུང་ཡ་ཞིག་འདུག་ག་ཨ་ནི་ཆུ་འཐུང་ཡ་དེ་ལས་ཨ་ནི་ཞེ་པོ་ཅིག་སྒུག་དགོས་ཁེལ་སོང་བ། ཨ་ནི་འོང་འདིར་ཤ་ག་ནམ་ད་སྤྱིར་བཏང་བཤད་པ་ཡིན་ན་སྐྱིད་པོ་ཞེ་དྲག་བྱུང་སོང་བ། དེ་ག་ནས་ནི་དངུལ་སྤྲད་ཡོད་མ་རེད་པ། རིན་པ་སྤྲད་ཡོད་མ་རེད་པ། ལས་ཁུངས་ནས་གནང་གི་ཡོད་རེད་པ། བྱས་ཙང་སྐྱིད་པོ་ཞེ་དྲག་བྱུང་སོང་ལབ་ནས། ཨ་ནི་ང་ཚོ་ལས་རོགས་དེ་ཚོ་ཡིན་པ་ཡིན་ནའི་ལས་ནི་ཐེངས་དང་པོ་ཞིག་ད་ལོ་2་ཙམ་ནང་ལོགས་ལ་ནི་ཐེངས་དང་པོ་ཐུག་གི་ཡོད་རེད་པ། ད་ཏོག་དབྱིབས་ནད་དུག་སླེབས་ནས་བྱས་ད་ལྟ་བར་དུ་ང་ཚོ་ཡིན་པ་ཡིན་ན་ནང་ལས་ཀ་བྱེད་བསྡད་ཡོད་རེད་པ། མི་དང་མི་འདི་གདོང་ཐུག་བྱས་ནི་དུས་ཚོད་བཏང་མྱོང་ཡོད་མ་རེད་པ། བྱས་ཙང་ཁ་སང་གི་ཉིན་མོ་དེ་ཡིན་པ་ཡིན་ན་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་དུས་ཚོད་རེ་ཞིག་བཏང་། ཨ་ནི་ཕར་ཚུར་ངོ་ར་ཤེས། དེ་ནས་ཁོང་ཚོ་ཡིན་པ་ཡིན་ནའི་ལས་ང་ག་ནས་ཕྱིན་ན་བསམ་གྱི་ཡོད་རེད་པ། ནེ་པ་ལི་ར་ཕྱིན་ན་ཡང་མིན་ན་བོད་པ་ནས་ཅིག་ཡིན་ས་རེད་བསམ་སྐད་ཆ་དྲིས་འདུག་ཡང་ཧི་མ་ལ་ཡ་རི་རྒྱུད་དུ་བ་ཡི་མི་ར་ཕྱིན་ན་བསམ་སྐད་ཆ་དྲིས་འདུག་རང་ག་ནས་རེད་རེད་བྱས་ནི་ཁོང་ཚོ་ཡ་མཚན་ར་ཞུ་འདུག་ཨིན་ཇི་ནང་བཤད་ན་ཁུ་རི་ཡོ་སི་ཊི་ལབ་རེད་པ། ཡ་མཚན་ཞིག་ཞུ་འདུག་འོང་དེ་ནི་ངས་སྐད་ཆ་བྱས་ཡོད། ང་ཚོ་བོད་པ་ཡིན་ཟེར་ནི་1959་ལོ་ང་ཚོ་རང་བཙན་ཤོར་བྱས་ནི་རྒྱ་གར་ནང་ལོགས་སྐྱབས་བཅོལ་ཆགས་པ་རེད། ང་རང་ཚོའི་བོད་མི་རིགས་ཀྱི་ནི་རིག་གཞུང་། རིག་གཞུང་ལབ་པ་ང་རང་ཚོ་བོད་མི་རིགས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་དར་རྒྱུ་རེད། དེ་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ནི་ལེགས་སྦྱར་སྐད་ནས་འདུག་སེ་བསྒྱུར་རྒྱུ་རེད། བྱས་ཙང་ང་རང་ཚོ་དང་རྒྱ་གར་བར་གྱི་འབྲེལ་བ་དེ་ནི་ལོ་ངོ་སྟོང་ཕྲག་སྔོན་ནས་འདུག་སེ་བྱས་ནས་བཙུགས་ཡོད་རེད། བྱས་ཙང་ང་ཚོ་སྐྱབས་བཅོལ་ཆགས་པའི་རྗེས་སུ་ནི་ང་ཚོ་རྒྱ་གར་ནང་སླེབས་བྱས་ནི་ང་རང་ཚོའི་བཙན་བྱོལ་གཞུང་དེ་དབུས་དེ་ཡིན་པ་ན་རྡ་རམ་ས་ལ་ཡོད་རེད། དེ་ནས་ཡིན་པ་ན་ནི་ང་རང་ཚོའི་བོད་མི་རིགས་ཀྱི་བོད་པའི་རི་ཕིའུ་ཇི་ཀེམ་ལབ་རེད་པ། ནི་བོད་རིགས་ཀྱི་ད་གཞིས་ཆགས་ཁག་ནི་ལྷོ་ཕྱོགས་དང་བོད་པ་ལ་མང་པོ་བཞག་ཡོད་རེད། ཁོང་ཚོ་ཡིན་པ་ན་རྒྱ་གར་ལྷོ་ཕྱོགས་ན་ད་ལྟ་སྦེང་ལོར་ཡོད་མཁན་ཚོ་ཡིན་ན་དེ་ཀུར་ལབ་རེད་པ། སྦེལ་ཀོབ་མ་གཞི་མཁྱེན་གྱི་མི་འདུག་ག་ངས་བོད་སྐད་ལ་ཀོ་ལི་གྷལ་དང་ཧུན་སུར་དང་ཨ་ནི་མོན་གྷོ་གཞིས་ཆགས་དང་ཨ་ནི་མང་པོ་བཞག་ཡོད་རེད། འགྲེལ་བཤད་རྒྱག་ཡིན་པ་དངོས་སུ་བྱས་ན་ཨོ་ཧ་གོ་འདུག་མང་པོ་ཅིག་ཁ་ཤས་མང་པོ་ཅིག་མཁྱེན་ཡ་མཁྱེན་གྱི་འདུག་ང་ཚོ་བོད་པའི་སྐོར་ཚོ་ཡིན་པ་ཡིན་ནའི་ལས་ད་ལྟ་ཀོ་ལེཇ་ཐོན་བྱས་མཐོ་སློབ་ཐོན་བྱས་སྤུ་གུ་འདྲ་གསར་པ་འདྲ་འདུག་ག་སློབ་གྲྭ་ནང་ཅིག་ག་རེ་ཟ་ལས་བྱེད་པ་གསར་པ་འདྲ་འདུག་ག་འོ་འདི་ཚོ་ཡིན་པ་ཡིན་ན་ཤེས་ཀྱི་མི་འདུག་ག་བྱས་ཙང་ཨ་ནི་ང་ཡིན་འོས་འགན་རེད་པ། ང་ག་དུས་ཡིན་པ་ནའི་རྒྱ་གར་ཡིན་པ་ནའི་སུ་ཐུག་པ་ཡིན་ནའི་ལས་ནི་ང་རང་ཚོ་བོད་རིགས་སྐོར་འདི་མར་འགྲེལ་བཤད་རྒྱག་གི་ཡོད་པ། བྱས་ཙང་ཨིན་ཇི་ཆགས་ཀྱོག་དེ་ན་འགྲེལ་བཤད་རྒྱག་གི་ཡོད་པ། ཁོང་ཚོ་དེ་ཞེས་གོ་རྟོགས་སྤེལ་ཐུབ་རེད་པ། བྱས་ཙང་འོ་འདི་ང་ཚོའི་ལས་འགན་རེད་པ། ཡང་འོ་འདི་བྱེད་ག་བྱེད་ཡོད་པ། འོ་འདུག་བྱས་ནི་སྐྱིད་པོ་ཞེ་དྲག་བྱུང་སོང་། འོ་འདིར་ཤ་ཁ་སང་གི་བརྙན་ཐུང་བླུག་ཀྱོག་དེ་སྒྲུང་དེ་འོ་འདིར་ཤ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྱེད་རང་ཚོས་བརྙན་ཐུང་གསན་གཟིགས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས་ཡིན་པས་ན་བརྙན་ཐུང་གཉིས་པ་དེ་ཡིན་པས་ན་ད་ཀུ་ཤུ་རྟགས་ཅན་དང་འབྲེལ་བའི་བརྙན་ཐུང་ཅིག་བཟོས་འདུག་ག་དེ་ཡིན་པས་ན་བརྙན་ཐུང་འདི་ཅིག་བཟོས་འདུག་ག་འོ་འདི་ན་ཡིན་པས་ན་ཁྱེད་རང་ཚོ་བར་མཆན་མང་པོ་ཞེ་དྲག་བྲིས་གནང་ཤག་གསན་གཟིགས་གནང་མཁན་གྱི་གྲོགས་པོ་མང་པོ་ཞེ་དྲག་བྱུང་ཤག་དྲུག་ཚེག་དགུ། 6900་ཟེར་བ། འོ་འདི་ནི་དགའ་པོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་དང་པོ་བརྙན་ཐུང་འདི་བཟོ་དུས་ཡིན་པས་ན་འོ་ད་མི་གཅིག་གཉིས་ཅིག་ལ་ཕན་ནའི་འགྲིག་གི་རེད་བསམ་སོང་། ཀུན་སློང་འདི་ཞིག་འཁྱེར་བྱས་ནི་མི་འདི་མང་པོ་ཅིག་གིས་བར་ལ་མཆན་བྲིས་གནང་འདུག་ག་མཆན་བཀོད་གནང་འདུག་ག་འོ་འདི་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་ལ་ཕན་ཡོད་ས་རེད། ནི་ངས་ད་ང་རང་གི་དམིགས་ཡུལ་འདི་བསམ་དོན་འགྲུབ་པའི་བཟོ་བྱས་པ། དམིགས་ཡུལ་དེ་འགྲུབ་པའི་བཟོ་བྱས་སོང་། དེ་ནི་ང་རང་ཡིན་པ་ནས་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་བར་མཆན་བྲིས་གནང་འདུག་ཨ་ནི་གལ་སྲིད་ངས་ཨབ་གྷི་རེཌ་ལབ་འདུག་ཨབ་གྷི་རེཌ་ལབ་འདི་ལ་ཨ་ནི་བར་ལ་རོགས་པ་མང་པོ་ཅིག་གིས་མཆན་བྲིས་གནང་ཤག་འདི་བྲིས་གནང་ཤག་ཁ་སྣོན་རེད་གསུངས་འདུག་ཨ་ནི་བྱས་ཙང་ད་ཁྱེད་རང་ཚོས་ནམ་རྒྱུན་སོ་སོའི་འཕྲུལ་ཆས་ལབ་ར་ད་ཁ་པར་ཡིན་པ་ནས་རེད། ག་རེ་ཡིན་པ་ནས་ལས་འོང་དེ་ནི། མཉེན་ཆས་དེ་ཡིན་པ་ན་ཨབ་གྷི་རེཌ་ཁ་སྣོན་གནང་ཡ་དེ་མ་བརྗེད་པ་གནང་རོགས་གནང་ཟེར། དེ་ཡིན་པ་ན་ད་ང་ཚོ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་ག་ཡང་སོ་སོ་ག་རེ་གློག་ཆས་རིགས་ལ་དོ་སྣང་ཆེན་པོ་བྱས་ན་ཏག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 ་བྱེད་ཀྱི་འདུག་ག་ཡིན་ནའི་ལས་ང་བཟོ་འདྲ་དོ་སྣང་བཞག་མེད་རྒྱུ་དེ་ཚོ་ཡིན་པ་ན་ཨ་ནི་འདུག་སེ་ལྷག་འགྲོ་གི་འདུག་ག་བྱས་ཙང་ཨ་ནི་དུས་རབས་21་རྐུ་མ་དེ་ཡིན་པ་ན་ང་ཚོ་སྤོ་ལགས་དང་པཱ་ལགས་ཨ་མ་ལགས་ཁོ་རང་ཚོ་དུས་ཚོད་སྐབས་སུ་ད་རྐུ་མ་ལབ་ཡིན་ན་ར་ཞིག་ལས་བཅོམ་ག་སླེབས་རེད་པ། ཨ་ནི་ད་དེ་རིང་ཁ་སང་དུས་ཚོད་ཀྱི་རྐུ་མ་ལབ་ཡིན་ན་ད། མཐོང་ས་མེད་བྱས་ཡིན་ནའི་ལས་ང་ཚོའི་ཁ་པར་ནང་གི་ནི་གསང་བ་དང་ཚང་མ་ལོ་གཏོར་བྱས་ནི་དངུལ་དང་ཚང་མ་ལོ་རྐུ་མ་རྒྱག་འདུག་བྱས་ཙང་ནི་སོ་སོའི་ངོས་ནས་གནང་ཐུབ་ཡས་དེ་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་འདུག་ཨ་ ཨ་ནི་དམིགས་བསལ་གྱི་ད་ང་ཚོ་ད་ལྟའི་དུས་ཚོད་འདི་ཡིན་ན་ཁ་པར་གྱི་དུས་ཚོད་ཅིག་རེད་འདུག་ཨ། བྱས་ཙང་ག་རེ་བྱས་ནའི་ལས་ཁ་པར་འདུག་ཨ། རོགས་པ་མཉམ་དུ་སྐད་བཤད་ནའི་ཁ་པར་རེད། སོ་སོའི་ཕ་མ་སྤུན་ཀྱག་མཉམ་དུ་སྐད་བཤད་ནའི་ཁ་པར་རེད། དེ་ནས་ལྟད་མོ་བལྟས་ནའི་ཁ་པར། དེ་ནས་ད་ཡི་གེ་རེ་ཞིག་བསྒྱུར་ཡིན་དེབ་གསར་འགྱུར་ཀློག་ནའི་ཁ་པར། ཚང་མ་ཁ་པར་འདུག་ཨ། བྱས་ཙང་སོ་སོའི་ཁ་པར་ནང་གི་ནི་གསང་བ་འདྲ་ཡིན་པ་ཡིན་ནའི་རེད། སོ་སོའི་ཁ་པར་གྱི་ཁ་སྣོན་གནང་ཡག་གི་ཨབ་གྷི་རེ་ཌི་གནང་བ་ཡིན་ནའི་རེད། མཉེན་ཆས་དེ་ཚོ་ཡིན་པ་ཡིན་ནའི་ཡང་སེ་ཡང་སེ་གནང་ནི་རྟགས་ཤིག་ཐོན་གྱི་འདུག་ཨ། རྟགས་དམར་པོ་ཞིག་ཐོན་དུས་ཙམ་པ་ཨེ་པལ་ནང་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་ནང་ཡིན་པ་ཡིན་ན་ནི་དུས་སོ་སོ་གནང་དང་ཡག་པོ་ཞིག་ཡོད་རེད། དེ་ཡིན་པ་ཡིན་ན་ཨབ་གྷི་རེ་ཌི་ལབ་དེ་ཁ་སྣོན་གནང་ཡག་དེ་ཡིན་པ་ཡིན་ན་སོ་སོའི་གསང་བ་ག་རེ། སོ་སོ་ལ་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་མ་ཟད། འདི་གར་ཕི་ཅར་སི་ལབ་རེད་པ། ད་ཅ་ལག་གསར་པ་འདི་སླེབས་འདུག་ཨ། ནི་ཅ་ལག་གསར་པ་དེ་ཚོ་བེད་སྤྱོད་ཡང་བསྐྱར་བཏང་། ཅ་ལག་གསར་པ་དེ་ཚོ་ཡིན་པ་ཡིན་ན་ང་ཚོས་འདི་བྱེད་ཐུབ་རེད་པ། ག་རེ། བེད་སྤྱོད་གསར་པ་བཏང་ཡག་གི་ནུས་པ་ཤུགས་ཆེར་འགྲོ་འདུག་ཁ་སྣོན་མང་རྒྱག་གི་འདུག་འོ་འདི་ནི་བེད་སྤྱོད་མང་པོ་བཞག་འདུག་བསམ་གྱི་འདུག་བྱས་ཙང་འོ་འདི་རེད་ཤག་ཁོ་རང་ཚོ་ནི་དེ་རིང་གི་བརྙན་ཐུང་འདི་ནང་འདི་རེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ཁྱེད་རང་ཚོ་བར་མཆན་བྲིས་གནང་དང་ཁྱེད་རང་ཚོའི་བརྙན་ཐུང་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁ་སང་བདུན་ཕྲག་དུ་བ་ཅིག་ལ་བརྙན་ཐུང་ཡག་པོ་ཅིག་བཟོས་མེད་པ་བྱས་ཙང་ཨ་ནི་དེ་རིང་ནས་བྱས་བརྙན་ཐུང་ཡག་པོ་བཟོ་ཡ་དང་ཉི་མ་ནང་བཞིན་ཟ་བྱས། ཨ་ནི་འདི་ག་རེ་ད་སོ་སོ་སོ་ལོ་ཡང་དུས་ཚོད་སྤྲད་ག་ཅིག་ཡོད་པ་ངས་ཁ་པར་དང་འདི་གཅིག་པུ་མེད་པ་བྱས་ཡང་ཕྱི་ལོགས་དེ་བ་ཅིག་ཕྱིན་གོམ་པ་རེ་རྒྱག་ག་ཕྱིན་འདིར་ཕྱིན་ནང་གཙང་མར་བཟོས་འདིར་ཕྱིན་ཏིས་ཅིག་ལྷོད་ལྷོད་དེ་ནས་ཡག་པོ་ཞིག་འདུག་མིག་དེ་ལས་ངལ་གསོ་ཞིག་རྒྱག་པ་བྱས་ས་ཅིག་མིག་ངལ་གསོ་དང་ཡོང་འདུག་ཁ་པར་དེ་ཕུར་བསྡད་ནས་ནམ་ནམ་འོང་རྒྱ་ཤ་ཁོ་ན་ཚོ། ཨ་ནི་ཁྱེད་རང་ཚོ་རེས་གཟའ་ཉི་མ་དེ་བཟང་ཟེར་བ། དགོང་དག་མར་གཟིམ་ཉལ་ལ་གཟིམ་ཆ་སྤྲོ་པོ་གནང་དགོས། ཨ་ནི་ཞོགས་ཀས་ཡར་བཞེངས་ཉལ་ལ་ཨ་ནི་ཞོགས་པ་བདེ་ལེགས། ཨ་ནི་རེས་གཟའ་ཉི་མ་བཟང་འོང་རྒྱ་ཤ། ཨ་ནི་དེ་རིང་གི་བརྙན་ཐུང་དེ་རིང་མཉམ་སྤྱོད་ཞུ་ཡི་བརྙན་ཐུང་འདི་དེ་མཇུག་དོན་མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་ཅིག་ཞུ་བདེ་བཅང་དགོས།